ངས་བྱམས་པ་དང་སྙིང་རྗེ་ཟེར་ནས་བཤད་བསྡད་མཁན་ཅིག་ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་ཁྱོད་རང་སེམས་སྐྱིད་པོ་བྱེད་སྡོད། ཤེས་སོང་ཨ། ཨེ་ནི་བུ་སུ་དོག་པོ་ཏོག་ཙམ་ཡོང་པའི་ཁ་ཐུག་ལ་ཡ། དེས་བརྟག་དཔྱད་བྱེད་དགོས་རེད། ད་གིན་ངས་ཟེར་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བརྟག་དཔྱད་བྱས་ནས། དཔེ་རུ་ཆ་བཞག་ན། དཔེར་ན་སྔ་མོ་ངས་བསྙེན་རྫོགས་མཁན་པོ་གླིང་རིན་པོ་ཆེ་གཤེགས་པའི་ཁ་ཐུག་ལ། ཨ་ནི། ནམ་རྒྱུན་གླིང་རིན་པོ་ཆེ་བཞུགས་དུས་ཙང་ནས། རྒྱབ་བསྙེ་སའི་བྲག་མཁྲེགས་པོ་ཞིག་ཡོད་པ་ནང་བཞིན་ཅིག་གི་དཔེ་བྲག་རི་ཡོད་པ་ནང་བཞིན་བསམ་འཁོར་བསྡད་ཀྱི་ཡོད། གླིང་རིན་པོ་ཆེ་གཤེགས་ཚར་དུས་ཙང་ནས་ད། རྒྱབ་བསྙེ་སའི་བྲག་དེ་དག་མེད་པ་ཆགས་སོང་བསམ་ནས་སེམས་དགའ་རབ་སྐྱོ་སོང་། ཨེ་ནི། ཡང་བསམ་བློ་གཏོང་རྒྱུ་ཞིག་བརྒྱབ་བྱས། ད་གླིང་རིན་པོ་ཆེ་ནམ་རྒྱུན་ཡོད་དུས་ངས་ད་བློས་བཀལ་ས་རུ་འདུག་བྱེད་ཀྱི་ཡོད་རེད། ད་དེ་བཞུགས་ཡོད་མ་རེད། ད་ང་རང་རང་གི་འགན་འཁྱེར་ནས་གླིང་རིན་པོ་ཆེ་ཐུགས་རེ་ཇི་ལྟར་གནང་ན་ཞེས་ད་ངས་ཧུར་ཐག་པ་ཐག་བྱེད་བསམ་པའི་སེམས་ཤུགས་སྒང་ལ་ཚུར་བསྒྱུར་བྱས། སེམས་མ་སྐྱིད་པ་དེ་སེམས་ཤུགས་སྐྱེ་ཡག་སྒང་ལ་ཚུར་བསྒྱུར་བྱས་དེ་འདྲ་བྱས་པ་ཡིན། ས་མི་ལས་ལབ་བསྡད་ཀྱི་ཡོད། མི་ཁ་ཤས་ཅིག་གིས་ད་སོ་སོའི་ཕ་མ་གྲོངས་སོང་། ཅིག་སྤུན་ཀྱག་གྲོངས་སོང་། ཅིག་བཟའ་ཚང་གྲོངས་སོང་ཟེར་ནས་སེམས་ཁྲལ་བྱེད་བསྡད་མཁན་ཚོ་སེམས་ཁྲལ་མ་བྱེད། ད་སོ་སོའི་ཅིག་བརྩི་བཀུར་བྱེད་སའི་ད་མི་གྲོངས་པ་རེད། ད་སོ་སོ་པའི་འགན་སྣོན་པ་ཡོད་ད་བསམ་པ་ཅིག་གིས་ཤེས་སོང་ང་། བརྩི་བཀུར་བྱེད་སའི་ད་མི་དེ་གྲོངས་ཚར་རེད། ད་མི་དེ་ཡོད་པའི་ཁ་ཐུག་ལ་སོ་སོ་ཅིག་གིས་ཡིད་ཆེས་བློས་འགེལ་རུ་ག་འདྲ་བྱེད་དགོས་རེད། རེ་བ་ག་འདྲ་རྒྱག་གི་ཡོད་རེད། ད་དེ་ངས་ཧུར་ཐག་པ་ཐག་སྒྲུབ་བསམ་པ་ཅིག་གིས་ད་སེམས་ཁྲལ་བྱེད་ཡ་དེ་སེམས་ཤུགས་སྐྱེ་ཡ་གང་ས་བསྒྱུར་ཡིན་ན་ཞེ་དྲག་ཕན་གི་རེད། ཤེས་སོང་ང་། ཨེ་ནི་ག་ད་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཅིག་བཟང་དང་ངན་ག་རེ་ཡིན་ནའི་ཨེ་ནི་ལྟོས་ནས་གྲུབ་པ་རེད་མ་གཏོགས་ལྟོས་མེད་རང་དབང་གིས་ཡོད་བསྡད་པའི་སྐྱོན་ཆ་ཅིག་དང་བཟང་པོ་ཅིག་རྩ་བ་ནས་ཡོད་མ་རེད། བྱས་ཙང་ཀ་ཁོ་དངོས་ཡོད་གནས་ཚུལ་འདི་དེ་ག་སོག་རེད། བཟང་ངན་གྱི་ཆ་མང་པོ་ཡོད་བསྡད་པ་ཅིག་རེད་མ་གཏོགས་100%ཐམ་པ་བཟང་པོ་དང་100%ཐམ་པ་ངན་པ་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད།